རོ་དངོས་གྲུབ་ཅན་གི་སྒྲུང་གཉིས་པ་མྱིང་ང་དྲན་གསལ་ཟེར་གོ་གི། ད་སྡེབ་སྦྱོར་བཟང་བོ་ཁ་གི་ཚིག་ཤོར་རེ། རོ་དངོས་གྲུབ་ཅན་ཕྱིར་ར་དུར་ཁྲོད་གསལ་བ་ཚལ་ལ་འཕུར་སོང་ནི། སླར་ཡང་སྡེབ་སྦྱོར་བཟང་བོ་གི་ལམ་ཐག་རིང་བོའི་བར་དུ་དཀའ་བ་སྤྱད་ལས་དུར་ཁྲོད་གསལ་བ་ཚལ་ལ་ཐོན་ནས། ཤིང་ཨར་མ་གདོང་རྩ་གི་སྟ་རེ་གནམ་མ་ཕྱར་རེ་འཇིག་འཇིག་བཏང་ངས་རོ་དངོས་གྲུབ་ཅན་དེ་མར་ར་གདོང་རྩ་བབས་ཟིག། དེ་དུས་ཡང་སྐྱ་བ་སྟོང་ཤོང་ཕྲ་མོ་ནང་ང་བཅུག་གིས་ཐོག་ཁ་རྒྱ་ཏྲའི་ཁྲ་བོ་གི་བསྡམས་མི་རྒྱབ་བ་ཁུར་ཡར་ཐག་རིང་ཟིག་ག་ཐོན་དུས། ད་སྐྱ་བ་ནང་གི་རོ་དངོས་གྲུབ་ཅན་གི་སྐད་ཆ་བཤད་ཟིག། ཡ་གཞོན་ནུ། ཡང་སྒྲུང་ཟིག་བཤད་ལས་དགའ་དགའ་སྐྱིད་སྐྱིད་ཟིག་ཡིན་ན་མི་དགའ་ཟེར་དུས། སྡེབ་སྦྱོར་བཟང་བོ་སེམས་མ། རོ་རྒན་འདིས་སྒྲུང་བཤད་ལས་ང་བསླུས་ནས་མགོ་སྐོར་ཆེན་པོ་བཏང་དང་། ལམ་ཁ་ཐག་འདི་མོ་རིང་ང་ཟིག་ག་སོང་ངས་ད་རྐང་ཐག་ཡང་བཅད་ལས་བཞག་གོ་གི། ད་ཐེངས་ད་ཁྱོད་ཆི་ཟིག་བཤད་རུང་། ང་མགོ་སྐོར་གཏོང་མི་ཐུབ་ཁོ་ཐག་ཡིན་བསམ་མས། ཁ་ཏི་དམ་པོ་ཡི་བསྡམས་མས། རོ་རྒན་རྒྱབ་བ་ཁུར་རེ་ལམ་མ་བུད་བཏང་ནི། དེ་ནས་ད་རོ་དངོས་གྲུབ་ཅན་གི་ཡ་ཡ་ད་ཁྱོད་ཁ་མི་གྲག་ན་ངས་བཤད་ཟེར་ནས། ད་རོ་དངོས་གྲུབ་ཅན་གི་དྲན་གསལ་ཟེར་རྒྱུ་སྒྲུང་དེ་བཤད་ཟིག། སྔོན་ས་ཆ་ཟིག་ག་ཡུལ་མེ་ཏོག་ལྗན་པ་ཟེར་རྒྱུ་འདི་མོ་ས་ཆ་ཟིག་ཡོད་ཟིག། མེ་ཏོག་ལྗན་པ་ཟེར་རྒྱུ་ས་ཆ་འདི་ད་ཤིན་ཏུ་སྐྱིད་ནས། དེའི་མཐའ་སྐོར་ན་ད་ཤིང་ཙན་དན་ར་གསོམ་སྡོང་ར་ཤི་ཀ་གི་སྡོང་བོ་ལ་སོགས་པ་ནགས་ཚལ་ཡོད་ནས། གུར་ཀུམ་ལ་སོགས་པ་མེ་ཏོག་ཁ་དོག་དཀར་སེར་དམར་ལྗང་ལ་སོགས་པ་གི་མེ་ཏོག་གི་ཁྱབ་བསྡད་ནས། འབྲུ་རིགས་སྣ་ལྔ་ལ་སོགས་པ་གི་ལོ་ཏོག་ཡག་ས་གི་ཞིང་ས་ཡང་ཆེ་ནས། ཆུ་བོ་གི་རྒྱུན་ལྟ་བུའི་འབབ་གོ་ནས་དེ་མོ་ཡ་མཚན་གི་ཡིད་དུ་འོང་བའི་གནས་མེ་ཏོག་ལྗན་པ་ཟེར་རྒྱུ་དེ་དེ་མོ་ཧ་ལས་པ་ཟིག་རེད། སྡེ་བ་དེའི་ནང་ན་ད་མྱི་ཟིག་དབུལ་བོ་ཟིག་སྤྲང་བོ་ཟིག་སྙིང་སྟོབས་ཆེ་ནས་བློ་རིག་གསལ་ནས། ལས་ཀ་ཆི་ཟིག་སྒྲུབ་ན་ར་བརྩོན་པ་ཆེ་ནས་དེ་མོ་ཟིག་ཡོད་ཚིག་གི། སྡེ་བ་དེའི་མྱི་ཐམས་ཅད་གི་དབུལ་བོ་དེའི་མྱིང་ང་དྲན་གསལ་ཟེར་འབོད་གི་ཡོད་གི། ཡང་དེའི་ཐག་ཉེ་ས་ན་རྒྱལ་བོ་ཟིག་ག་མྱིང་ང་དྲན་གསལ་ཟེར་རྒྱུ་ཟིག་ཡོད་གི། ཉིན་ཟིག་རྒྱལ་བོ་དེའི་གཡོག་འཁོར་ཟིག་གི། རྒྱལ་བོ་དེའི་མངའ་འབངས་ན་དྲན་གསལ་ཟེར་ནི་ཟིག་ཡོད་ནོ་གོ་བས་སོང་རྒྱལ་བོ་གི་སྙན་ན་བཞག་བཏང་ཟིག། རྒྱལ་བོ་རིན་པོ་ཆེ། ཡུལ་མེ་ཏོག་ལྗན་པ་ཟེར་རྒྱུ་སྡེ་བ་འདིའི་ནང་ན་མྱི་དབུལ་བོ་ཟིག་གི་མྱིང་ང་དྲན་གསལ་ཟེར་གི་ཡོད་གི། ཟེར་ཡ་ར་རྒྱལ་བོ་ཞུས་དུས་རྒྱལ་བོ་སེམས་མ་བདེ། ང་རྒྱལ་ཆེན་པོ་སྐྱེས་ནས། དེ་མོ་སྤྲང་བོ་ཟིག་ག་དྲན་གསལ་ཟེར་རྒྱུ་ཟིག་ཡོད་ན། ཕོ་བྲང་གི་ནང་ད་ལྟ་མྱུར་དུ་བོས་ཟེར་བཏང་ཟིག། དེ་ནས་གཡོག་འཁོར་སོང་ངས་དྲན་གསལ་དེ་བོས་རྒྱལ་བོའི་སྐུ་མདུན་ན་ཐོན་དུས། རྒྱལ་བོ་གིས་སྐད་ཆ་དྲིས་ཟིག། ཁྱོའི་མྱིང་ང་དྲན་གསལ་ཟེར་ནོ་ཨེ་བདེན་ཟེར་དུས། དྲན་གསལ་གིས་ཅི་ཡིན་འདི་ཡིན་ཅང་མ་ཤེས་སྐད་དམའ་མོ་ཡིས། ལགས་སོ་རྒྱལ་བོ་རིན་པོ་ཆེ། སེམས་ཅན་ཐམས་ཅད་ཀྱིས་ངའི་མྱིང་ང་དྲན་གསལ་ཟེར་འབོད་གི་ཡོད་གི་ཟེར་ལན་བཏབ་དུས། རྒྱལ་བོ་ང་རྒྱལ་ལྷག་པར་དུ་སྐྱེས་ནས། ཡ་ཡ། ཁྱོའི་མྱིང་ང་དྲན་གསལ་ཟེར་འབོད་གི་ཡོད་ན་དྲན་པ་གསལ་རྒྱུ་རེད་ལ། བློ་རིག་ག་ར་ནུས་མཐུ་ཡོད་རྒྱུ་རེད་ལ། ང་རྒྱལ་བོ་དང་ཁྱད་པར་མེད་ནི་ཟིག་ཡིན་དགོས་རྒྱུ་རེད་ལ། དེ་མིན་ན་རང་ང་ཅིག་ག་དྲན་གསལ་ཟེར་འདོགས་དོན་མེད་ཀ། དེ་ཟེར་ནས། ཡ་ཡ། དེ་ན་འུ་གཉིས་ཀྱིས་རྒྱ་ཟིག་བསྐུག་ག། དེ་ཟེར་རྒྱལ་བོ་ཁུར་གི་སྐེ་ན་བླ་གཡུ་ཟིག་ཡོད་ནོ་དེ་བསྟན་ནས། གལ་ཏེ་ཁྱོའི་མྱིང་ང་དྲན་གསལ་ཟེར་ནོ་བདེན་ན། ངའི་སྐེ་བསྐོན་འདུག་ནོ་བླ་གཡུ་འདི་ཉི་མ་གསུམ་གི་ནང་ང་ཁྱོས་རྐུ་དགོས། འདི་ཁྱོས་ལོན་སོང་ན་ཁྱོའི་མྱིང་ང་དྲན་གསལ་ཟེར་བཏགས་ན་འབྱོར་ནས་མ་ཚད། ངའི་རྒྱལ་སྲིད་ཀྱི་ནོར་རྫས་ཀྱི་ཕྱེད་ཀ་ཐམས་ཅད་ཡང་ཁྱོར་སྟེར་ར། གལ་ཏེ་མ་ལོན་ན། ཁྱོད་རང་གི་ཁང་བ་ར་ཁྱིམ་ཚང་གི་ནོར་རྫས་ཆུང་མ་དང་བཅས་པ་ཡོད་ཚད་ཐམས་ཅད་པོ་ངས་འཕྲོག་ནས་མ་ཚད། ཁྱོད་དྲན་གསལ་གྱི་མྱིག་གཉིས་ཀ་ཡང་ངས་བྲུས་འཇོག་ཨ་ཟེར་ནས་ད་རྒྱལ་བོ་གིས་གཏམ་དེ་བཤད་ཟིག། དེ་དུས་དབུལ་བོ་དྲན་གསལ་གྱིས། སྲོག་བདག་རྒྱལ་བོ་རིན་པོ་ཆེ་ཁྱེད་ཀྱིས་དེ་ཅིག་གསུང་མི་ཉན་ལགས། ད་དེ་ཟིག་ཡ་ར་ཞུ་བ་ནན་ཏན་དུ་འབོག་ནི་རེད་ར། ད་ལྕི་བ་གསེར་གི་སློག་ཁ་ཉན་ནི་མ་རེད། ཆུ་ནག་སྣུམ་དུ་ཁུ་ཁ་ཉན་ནི་མ་རེད། དེ་ཟེར་ནོ་དཔེ་ལྟར་དུ། རྒྱལ་བོ་བཀའ་ལྡོག་ཐབས་མ་ཡོང་ང་། ད་དྲན་གསལ་གྱིས་ཡང་ཁས་བླངས་བཏང་ཟིག། དེ་ཡིན་ན་ད་ཉི་མ་གསུམ་གི་ནང་ང་རྒྱལ་བོ་གི་སྐེ་གི་བླ་གཡུ་དེ། ད་ ད་སྐུ་རྒྱུ་དེ་ཁི་ཆོ་རྒྱལ་བོ་ར་རྣམ་པ་གཉིས་ཀས་རྒྱབ་བཀུག་ཟིག། དེ་དུས་ད་རྒྱལ་བོ་གི་ཕོ་བྲང་གི་ཕྱི་སྒོ་ཁ་ན་མྱི་སྟོབས་པོ་ཆེ་རྟ་བ་བཞི་དེ་ད་རྟ་ཞོན་ནས་དེ་གི་སྲུང་གི་བཞུགས་ཟིག། དེའི་ཡ་ནང་གི་བར་སྒོ་ན་སྔགས་པ་བཞི་གིས་རྔ་བཟུང་བ་སྲུང་ཟེར་ནས་དེ་གི་སྲུང་གི་བཞུགས་ཟིག། དེའི་ཡན་ཆད་གི་ཐབ་ཆེན་གི་ཁ་ན་གཡོག་པོ་གཉིས་སྲུང་གི་བཞུགས་ཟིག། དེའི་ཡར་ནང་གི་ཐབ་ཆུང་གི་ཁ་ན་གཡོག་མོ་གཉིས་སྐེ་རགས་ཡང་མ་ཞིག་ག་མེ་འབར་རྒྱུ་གྲ་སྒྲིག་བྱེད་སྡོད་ཟེར་ནས་ད་ལྟ་ཡི་ལྟ་གོ་ནས་བཏང་ཟིག། བླ་གཡུ་རིན་པོ་ཆེ་རྒྱལ་བོ་ཁོ་རང་གི་སྐེ་བཏགས་བཏང་ངས། རྒྱལ་བོ་གི་མཐའ་སྐོར་ར་འཁོར་ཐམས་ཅད་གིས་སྐོར་སྐོར་ཡི་སྐོར་གི་བཞུགས་གིས་རྒྱལ་བོ་གི་གཟིམ་ས་གི་ནང་གི་ད་བསྡད་ཟིག། ད་བཀོད་སྒྲིག་དེ་མོ་ཡེ་བཏང་ངས། རྒྱལ་བོ་རང་ཉིད་གཉིད་སྐྱིད་པོ་ཟིག་ལོག་ཡི་གཟིམ་ཁང་ནང་གི་བསྡད་ནོ། ཞག་མ་དང་བོ་གི་བར་ར་ཇག་འགོ་ཅང་མ་ཡོང་ཟིག། ཞག་མ་གཉིས་པ་ལ་ཡང་ཇག་འགོ་ཅང་མེད་ཟིག། ཞག་མ་གསུམ་པ། ད་སྲུང་མཁན་ཐམས་ཅད་པོ་ཐང་ཆད་ལས། གཉིད་ཁུག་གི། གཉིད་ཡང་འཇལ་མི་ཐུབ་ནི་ཟིག་གི་ལོག་དུས། ད་ཞག་མ་གསུམ་པ་དེ་རྟ་ལས་དྲན་གསལ་གི་བུད་མེད་གཞོན་ནུ་མ་གི་རྒྱན་ཆ་ལུགས་ཡིན་ནི། སྐྲ་ལས་ནི་རྒྱན་ཆ་བཏགས་གི། བུ་རམ་གི་ཆང་ཟིག་ག་སོ་གང་ཁུར་རེ། རྒྱལ་བོ་གི་རྒྱལ་སྒོ་སྒོ་འགག་གི་རྟ་བ་བཞི་བོ་སོ་གི་རྩ་སོང་ཟིག། རྟ་བ་དེ་ཆོ་བཞི་བོ་ད་ནམ་ཟླ་འཁྱག་ནི་རེད། དགུན་ཁ་ཡིན་ནི་རེད། ད་ལུས་གྲང་ནི་རེད། གཉིད་ཁུག་ནི་རེད། ད་ཆང་ཟིག་འཐུང་ངེ་ལུས་དྲོད་ཙིག་བཅད་ལས་རིག་པ་ཟིག་སྒྲིམ་འདོད་ལས། བུ་མོ་དེ་ཡ་ཡ་ཨ་རོ་ཆང་བཙོང་ནི་ཨེ་ཡིན། གང་ཟིག་ག་འགྱོ་གི་ཡོད། དྲན་གསལ་ཟེར་ནི་ཟིག་ཡོང་གི་ཨེ་ཡོད་གི་ཟེར་དྲིས་དུས། ད་དྲན་གསལ་གི་ཁོག་ག་སྒོ་ཁྱི་ཟིག་ཡོང་ཟིག་ར། ཁྱེད་ཀྱིས་ཆི་ཟེར། དྲན་གསལ་དེ་ཁོ་ངས་མི་ཤེས་གི། ཆང་ཉོ་ན་འདོད་ན་ཆང་ཉོས། ངས་ད་རུང་གཞན་པ་ཐམས་ཅད་ལ་བཙོང་དགོས་ཟེར་ལན་བཏབ་ནོ། རྟ་བ་དེ་ཆོ་བཞི་བོ་གིས་ཆང་ཉོས་ནས་མང་བོ་འཐུང་བས་ཡར་ར་ཡང་ལངས་མ་ཐུབ་ནས་དེ་མོ་ཟིག་ད་བཟའ་སོང་ཟིག། དེ་དུས་དྲན་གསལ་གིས་སྟོབས་པོ་ཆེའི་རྟ་བ་དེ་ཆོ་བཞི་བོ་རེ་རེ་བཞིན་དུ་སྐྱོར་རེ་སོང་བས། མཁར་གྱང་གི་གྱང་ཁ་སྐྱོན་བཏང་ངས་ལག་རྟ་ལྕག་བཞག་བཞག་བཏང་ཟིག། རྟ་ཐམས་ཅད་པོ་ཧར་ཧག་ཟིག་ག་བཏགས་བཏང་ནི་རེད། ཡང་ཡར་ར་སོང་དུས་སྒོ་སྲུང་གཞན་པ་ཐམས་ཅད་ལ་ཡང་ཆང་བླུད་ལས། སྔགས་པ་ཆ་བོ་ཡིན་ན་ཡང་ཆང་གི་བཟི་གི་བཞག་བཏང་ངས། སྔགས་པ་ཆོ་རྔ་ཐེ་ལ་ཀ་ཅི་ཆུང་ཆུང་རེ་བཏགས་བཞག་བཏང་ཟིག། དེའི་ཡར་ནང་གི་གཡོག་པོ་གཉིས་ཀ་གཉིད་ལས་སྡོད་ནོ། དེའི་ཕུ་རོང་ནང་རྡོ་རྡོག་རེ་བཅུག་བཏང་ངས་ཕུར་ཁ་དེ་དམ་པོ་ཡར་བསྡམས་བཏང་ཟིག། དེའི་ཡར་ནང་གི་ཐབ་ཆུང་ཁ་སོང་དུས་ཇ་མ་གཡོག་མོ་གཉིས་ཀ་ཡང་གཉིད་ལས་ལོག་སྡོད་ནོ། མགོ་བ་སོག་མ་མང་བོ་ཟིག་བཏགས་གིས་བཞག་བཏང་ངས་ད་རྒྱལ་བོ་གཟིམ་ཁང་ནང་ཡར་ར་སོང་ཟིག། བླ་གཡུ་སྲུང་ནོ་གི་ནང་འཁོར་ཐམས་ཅད་པོ་ཞག་མ་གསུམ་མ་གཉིད་བཅག་བཏང་ནོ་སྟབས་ཀྱིས་ཤི་བ་ལྟར་དུ་གཉིད་ལས་སྡོད་ནོ། རྒྱལ་བོའི་མཐའ་སྐོར་གི་འཁོར་ཐམས་ཅད་པོ་གཉིད་ལས་སྡོད་ནོ། དེ་ཆོ་གི་ར་བ་ཁ་མ་གཅིག་ག་མདུད་པ་བརྒྱབ་བས་རུས་བཏང་ཟིག། དེའི་སྤྱི་གཙུག་གི་རྒྱལ་བོ་ཧག་ལྟར་དུ་གཉིད་ལས་སྡོད་ནོ། རྒྱལ་བོའི་སྐེ་གི་བླ་གཡུ་བླངས་བཏང་ངས། རྒྱལ་བོའི་མགོ་གྱོད་པོ་རློན་པ་ཟིག་ནོ་བསྐོན་བཏང་ངས། ད་མ་རང་སྒོ་བུད་ལས། ད་ཐམས་ཅད་ལ་ཤེས་ནི་ཟིག་ད་ཡེ་དགོ་གི་བསམ་མས། དྲན་གསལ་གིས་སྐད་ཆེན་པོ་བརྒྱབ་བས་ང་དྲན་གསལ་ཡིན། རྒྱལ་བོ་བླ་གཡུ་ངས་བརྐུས་བཏང་ཟེར་ནས་སྐད་རྒྱག་ཞོར་ར་བྲོས་སོང་ཟིག། རྒྱལ་བོ་གིས་སྐད་རྒྱག་གོ་ནོ་གོ་མ་ཐག་ཏུ། དངངས་སྐྲག་དང་བཅས་ཏེ་ཡར་ལངས་སྐེ་གཅིག་ཐུག་ནོ། བླ་གཡུ་མེད་གི། བླ་གཡུ་ཁྱེར་སོང་ཟིག། ཚང་མ་ར་མདའ་རྒྱུགས་ཟེར་ནས་སྐད་ཆེན་པོ་བརྒྱབ། ཡང་རྒྱལ་བོ་ཁུར་གི་མགོ་གཅིག་རེག་དུས། འཇམ་ཡིག་ཡིག་གྱོད་པོ་རློན་པ་དེ་ས་ལྷུང་ངེ་བུད་སོང་ཟིག། ཨ་ཙི། ངི་བླ་གཡུ་ད་ལུས་ཁྱེར་དྲ། ངི་མགོ་གི་ནས་ཁྱེར་སོང་ཟིག། ར་མདའ་རྒྱུགས་ཟེར་རྒྱལ་བོ་གིས་སྐད་བརྒྱབ་ཟིག། འུར་སྒྲ་གི་འཁོར་ཐམས་ཅད་པོ་གཉིད་ལས་སད་ལས། རྒྱལ་བོའི་མཐའ་ཀ་གི་འཁོར་ཐམས་ཅད་པོ་ཡར་ར་ལངས་ཆི་ཡིན་ནོ། ད་ར་བ་ཐམས་ཅད་ཁ་མ་གཅིག་ག་འདིར་བཞག་ནོ། གཅིག་གིས་ང་མ་འཐེན་ཟིག། གཅིག་གིས་ང་མ་འཐེན་ཟེར་ནས། རྒྱལ་བོའི་མཐའ་ཀ་གི་ཅིག་སྐོར་ར་ཟིག་ན་ར་ཟིག་རྒྱག་གི་བསྡད་ལོག་གི། ཐབ་ཆུང་གི་ནང་གི་ཇ་མ་གཉིས་ཀས་གོ་བས་གཉིད་སད་ནས་མྱུར་བ་མྱུར་དུ་མེ་བུས་ནས་མེ་ཕུ་བཏབ་ནོ། འབར་རེ་མགོ་གི་སོག་མ་གི་ནས་མྱེ་འབར་སོང་ཟིག། ད་ ད་གཡོག་མོ་གཉིས་ཀྱིས་ཅི་ཡིན་གང་ཡིན་མ་ཤེས། ཁྱི་རྒན་གིས་ཤེས་ནི་ཟིག་ན་ཁྱི་ཕྲུག་གིས་མ་ཤེས་ཟིག་ཟེར་ནི་དཔེ་ལྟར་དུ་འུར་བརྒྱབ་པས། དྲན་གསལ་ཐོན་བཏང་ཟིག་རྒྱུག་རྒྱུག་དྲན་གསལ་བཟུང་བ་དང་། རྒྱལ་བོ་བརླག་ཡི་ད་ལས་ཆི་དྲ་རྒྱལ་བོ་མགོ་གི་ནས་ཁྱེར་སོང་ཟིག་ཟེར་སྐད་རྒྱག་ཞོར་མ་ར་མཆོང་ངེ་རྒྱུག་ནོ། མགོ་གི་སོག་མ་དེ་མྱེ་འབར་རེ་ཇེ་ཆེ་ཇེ་ཆེ་སོང་ངེ་གཡོག་པོ་གཉིས་ཀྱིས་རིག་སོང་ཟིག་གཡོག་པོ་གཉིས་ཀྱིས་ཅ་མ་གཉིས་ཀྱི་མགོ་མྱེ་འབར་གོ་ནོ་རིག་ཟིག་གི་ར། མྱི་དེ་གསོད་དགོ་གི་འདོད་ལས་ཕུར་ལྕག་གི་བརྒྱབ་པས། ད་ཕུར་ལྕག་གི་ནང་རྡོ་རྡོག་རེ་རེ་བསྡུས་བཞག་ནོ། ཅ་མ་གཉིས་ཀྱི་མགོ་རྨ་དོ་ལས་ཁྲག་བཞུར་རེ་ཅ་མ་གཉིས་ཀ་དེ་གི་རྫོགས་བཏང་ཟིག་སྔགས་པ་བཞི་བོ་གིས་དྲན་གསལ་ཐོན་ཐལ་ཟེར་ནས་རྔ་རྡུང་ནོ། རྔ་དྲག་རྡུང་ཆ་ཙིག་ཡིན་ནོ། རྔ་བག་དེ་རལ་སེ་བཏང་ངེ་ཅི་གི་བརྩེགས་གི། རྔ་བག་ཐམས་ཅད་པོ་ཙག་བཙན་པ་ཡི་བཏང་ཟིག་ད་རྔ་ཟིག་ག་ཅག་ཅི་གང་ན་ཡོད་གི། རྟ་བ་བཞི་བོ་གིས་ར་འུར་སྐྱེ་གོ་ནོ་གོ་ཟིག་གི། ད་རྟ་ཡིན་འགྱོ་རེ་བསམ་མེ་རྟ་ལྕག་གི་བསྐུལ་ལས། རྐང་བ་གི་ཡོབ་སྡུག་ཡིན་ནི་རེད་ར། ད་གྱང་ཁ་སྐྱོན་ནས་བཞག་ནི་རེད་རེད། ད་གྱང་ཟིག་ག་འགོ་རྒྱུ་ཕག་རྒྱུ་གང་ན་ཡོད་གི། འདིའི་སྐབས་ཐོག་འདི་དྲན་གསལ་རྟ་ངོ་མ་ཟིག་ག་ཞོན་ནས་བྱ་འཕུར་བ་ལྟར་དུ་ད་རྗེས་གི་ཐར་སོང་ནི་རེད། ཉི་མ་དེའི་ཕྱི་ནངས་ཀ་དྲན་གསལ་གིས་བརླག་ཡུལ་དུ་ཁྱེར་རེ་རྒྱལ་བོའི་སྐུ་མདུན་ན་ཡོང་ངས། རྒྱལ་བོ་ལགས། ཁྱེད་ཀྱིས་གསུང་བ་བཞིན་དུ་ངས་སྒྲུབ་བཏང་ལགས་ཟེར་ཡ་ར་ཞུས་དུས། རྒྱལ་བོ་བློ་འགྱོད་དྲ་ཞེ་སྡང་གཉིས་ཀ་ལྷན་ཅིག་ཏུ་སྐྱེས་ནས། ངས་འདི་སྡུག་ལས་སྣ་ཚོགས་ཟིག་གཏོང་ད་བསམ་ནི་ཡིན་ར། འདི་རྒྱལ་ཁ་ཟིག་ལོན་འགྱོ་ད་ཡིད་ལ་ར་མ་ཤར་བསམ་མས། དེ་མ་ཐག་རྒྱལ་བོ་གི་གཞི་ན་ཁྲོ་གཉེར་བསྡུས་ནས། ངར་སྐད་བཏོན་ནས། ཡ་ཡ། ངའི་བརླག་ཡུལ་ལེན་རྒྱུ་འུ་གཉིས་ཀྱིས་རྒྱབ་བཞག་ཡོད་ནོ་བདེན་འདྲ་ར། ངའི་མགོ་གྱོད་པོ་བསྐོན་ན་དང་ཅང་ཟིག་མེད་ལ། ངན་པ་འདི་ཁྲིམས་ར་གི་ནང་ཁྱེར་ར་སོང་སྐེ་ཆོད་ལ་གཏོང་ཟེར་དུས། དྲན་གསལ་ཡང་དངངས་ངེ་ཚིག་པ་ཟོས་ནས། གང་ལྟར་བྱས་ཀྱང་རྒྱལ་བོ་འདི་ང་ཕམ་ཁ་ཟིག་མ་གཏོགས་འདི་ང་ཡག་པ་ཟིག་ཏུ་མི་ཡེད་བསམ་ཐག་ཆོད་རེད་ཟེར་ནས། བརླག་ཡུལ་དུ་ས་གཅིག་བརྒྱབ་ནོ། བརླག་ཡུལ་དུ་གེ་མ་གཉིས་ཀྱིས་བཅག་བཏང་ཟིག་བརླག་ཡུལ་དུ་རྒྱལ་བོ་གི་བླ་ཡིན་ནོ་སྟབས་ཀྱིས་ཁ་ནང་གི་ཁྲག་གཅིག་གིས་རྒྱལ་བོ་གི་སྤྱི་གཙུག་ཏུ་ས་བཙུགས་གིས་དེ་མ་ཐག་ཏུ་ཤི་སོང་ཟིག་ཟེར་གོ་གི། གཏམ་རྒྱུད་འདི་བཤད་ལས་མཚམས་འདི་ཐོན་དུས་བདེ་སྤྱོད་བཟང་བོ་གི་ཡང་སེམས་དུ་དགའ་དྲགས་གིས་ཨོ་རེད། རྒྱལ་བོ་དེ་དཀའ་བ་དུ་འབབ་གི་ཟེར་བཏང་ཟིག་དེ་དུས་ཡང་རོ་དངོས་གྲུབ་ཅན་གི་བུ་ལས་ཟིལ་གི་ཁ་གི་གཏམ་ངན་ཤོར་ད་ཕ་ལ་ཟེར་ནས་ཕྱིར་ར་དུར་ཁྲོད་ལ་འཕུར་སོང་ནི།